འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་ཚོ་པི་ལེ་ནིང་ཡོད་རི་ག་ལ་འགྲོ་ཡ་རེད། སོ་ཆར་པ་རག་ཡ་རེད་ཤག་གཞན་པ་ཊའི་མིང་ཊེ་རེན་འདི་ཡ་ཆུ་ཚོད་1་རྗེས་ལ་མ་གཏོགས་མི་འདུག་ཡ། དངོས་གནས་བྱས་ན་ང་ཚོ་9:36ག་རྗེས་ཟིན་དགོས་བསམས། ཨ་ནི་དེ་ནས་མ་རྙེད་ནས་ཐོན་འོ་ད་ཡིན་རྒྱུ་ད་སྐར་མ་10ནང་ཕར་ཕྱོགས་སི་ཊོབ་དེ་ལ་སླེབས་འདུག་ད། ཡང་ཧ་གོ་ཡ་མ་ར་མེ་ཊོ་ཚོ་ཏག་ཏག་ད་སླེབས་ཡོད་མེད་ཕྱིན། 9:36རྗེས་ཟིན་ཐུབ་མ་སོང་། ད་10:36རྗེས་ཟིན་མེད་རེད། ང་ཚོ་ད་ཆེད་མངགས་སླེབས་ད་ལྟ་9 དང་སྐར་མ་10འགྲོ་ཞིག་རེད་ཤག་ཕར་ཏེ་ཅིག་སླེབས་ན་བྷི་རེག་ཕ་སི་ཊི་འགྲོ་ཞིག་ཟ་བ་སོང་སོ། བྷི་རེག་ཕ་སི་ཊི་ལའིཊ་འགྲོ་ཞིག་ཟ་ཡ་ད་ཟ་ཡིན་ད། སི་ཊིལ་ཡང་། ཨ་ཡོ་ཡ་ད་ཆར་པ་རྒྱག་བསྡད་ཤག་ལ། ཕ་ད་ད། ད་ང་ཚོ་དེ་ལ་དགོས་རེད་ཤག་ཏག་ཏག་ད་ད་ལྟ་བཅུ་དང་ག་ཚོད་རེད་ཤག་ལྔ། 10:36བ་ཞག་ཚོད་དེ་རེད། ཊེ་རེན་རེད། ནང་རྒྱུ་དགོན་པ་འགྲོ་རེད་ཕ་གང་དེ། ད་ང་ཚོ་ཡ་སི་ཊོབ་ཡ་དངོས་གནས་བྱས་ན་གཅིག་སྔོན་ལ་བབས་དགོས་འདུག་ཡ། སི་ཊོབ་གཅིག་སྔོན་ལ་བབས་དགོས་འདུག་ང་ཚོ་ཧ་མ་གང་ལ་གུ་གལ་མེབ་ཀྱི་ཡ་ལའིག་ཨེ་ཌི་རེ་སི་དེ་དེ་ལ་བབས་ལེ་འདུག་ད་ང་ཚོ་ཊི་ཀེ་ཊི་གང་ནས་གཅིག་ཏོག་ཁེལ་སོང་། ཨ་མ་ང་ཚོ་ཅིག་ཊི་ཀེ་ཊི་དེ་འདི་ཉོས་ག་ལ་རེད། ཊི་ཀེ་ཊི་བྱས་ཀེ་བལ་ཀར་བྱས་པེ་ཤ་གཏོར་ཡོད་ཡ། ཡ་ཤོ་མ་ཤོ་ཅིག་ད་མ་ཤོ་ལེ་དུས་ཊི་ཀེ་ཊི་གཏོར་མ་རེད། ང་ཊི་ཀེ་ཊི་གཏོར་ཡོད། ཡིན་ནའི་འདི་གོང་ཁེ་ཡོད་སར། ཁོང་ཚོ་ཡི་ཕར་ལ་ང་ཚོ་སི་ཊེ་ཤན་ལ་གཏོར་ར་ཀེ་བལ་ཀར་ལ་ཅིག་མ་གཏོགས་འདི་སྐོར་ལ་སྐད་ཤེས་ཀྱི་མི་འདུག་ཡ། གལ་སྲིད་འདི་ག་ཤེས་ན་འདི་སྒོར་མོ་མི་གཅིག་ལ་སྒོར་མོ་8རེད་ཤག་ཨ་ནི་ཕར་ཕྱོགས་དེ་ལ་ཕལ་ཆེར་ཀེ་བལ་ཀར་སྒོར་མོ་13ཡིན་བསམ་སོང་། ང་མ་ཤོ་ལེ་དུས་ཧ་གོ་རེད། མ་ཤོ་ང་སྒོར་མོ་13རེད་ཤག་སྤྲད་པ་ཡིན་ཁ་ན་ན་ང་རང་ཀར་གཅིག་ཡོད་ར་དེ་དག་ལས་ཡོད་ད་དེ་ནས་མ་མཛད་ཤག་ད། ང་ཧོན་གཅིག་པུ་པེ་ཤ་སྤྲད་པ་རེད། ཨ་མ་ང་ཚོ་ད་ཕ་ནས་ཚང་མ་སྤྲད་པ་རེད། ཀེ་བལ་ཁྱོད་ཚོ་བྱས་ད་དེ་ལེན་ན་ད་ཡ། ཀེ་བལ་ཀར་འགྲོ་ཞིག་ད་པེ་ཤ་མ་ཉོས་ལན་ཡ་ཁ་ལོ་ཌའི་རེག་དེ་གཅིག་པུ་ཉོས། དེ་ནས་རི་ཊརན་དེ་ཉོས། ཨ་ནི་སི་ཊོབ་དེ་རང་ལ་བབས་ཀྱི་ལ་ངས་སི་ཊོབ་དེ་མིང་སྤྲད་པ་ཡ། ཨ་ནི་དེ་ནས་ཌའི་རེག་ཊེ་རེན་ཊི་ཀེ་ཊི་ཌའི་རེག་ཅིག་ལྟོས་ཞིག་འདུག་ཡ། འགྲིག་ཤག་གཅིག་ལ་8དང་40རེད་ཤག་ཧེ་ལོ། ཨ་མིན་ཙེ་ཨ་མ་ཡ་ཤེས་སྙན་པོ་བཏང་གི་འདུག་ལེ། ཨོ་ཐུགས་རྗེ་གནང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དང་པོ་སྐྱིད་དང་མ་སྐྱིད་བཤད་ག་འདྲ་བཏང་མིན་ཧ་གོ་མ་སོང་ལས་ཇོ། ང་ཚོ་པ་ལ་མིན་ཙེ་ལ་པ་ལ་ད་ཡ་མེར་ད་ལ་དང་པོ་ནམ་རྒྱུན་འོར་ཀེམ་ར་བཏང་ད་ཡིན་མིན་ད་ལ་ཁར། བཀྲ་ཤིས་བདེ་ལེགས། ང་ཨིན་དྲ་རང་ཡིན་ན་ད། ཨ་ཡོ་ཡ། ང་ཡ་དང་པོ་ཡ་ནང་ལོགས་ལ་ཡ་འོང་ཆུ་ཡ་ཕུལ་ཅིག་གྱོན་སྟོད་གལ་ཀོཊ་གྱོན་ད་གྲང་པོ་ཡོད་བསམ་ནས་ཡ། བསམ་བློ་འཁོར་སེང་ཅིག་ལ་གོམ་པ་གྱོན་ཏེས་ཅིག་ཧའིཀ་ཏེས་ཆེ་བ་སོང་། ང་ཚ་བ་ཚིག་ར་ནང་འགྱོ་སོང་སེང་། ནང་ལོགས་འོང་ཆུ་ཧབ་ཁ་ཚང་རྫ་རང་ཡོད་འགྱོ་ཅིག་ཧོན་དེ་གྱོན་ཡིན་འདི་ག་ལ་བཟོས་ཤག་གྱོན་པ། ཞོ་གེ་ལ་གྲང་མོ་དང་། ཁ་ལ་ན་གཞན་པ་ང་ཚོ་འདི་ནས་སི་ཊོབ་གཅིག་ཡ་མ་རང་ཡ་འགྲོ་ནས་འགྲིག་གོ་རེད་འདི་མ་གཏོགས་ནས། ཨ་ནི་ངས་ལ་ས་ཊེ་རེན་ཡ་མ་འགྲོ་ཞིག་ད་ཆུ་ཚོད་1རྗེས་ལ་མ་གཏོགས་མི་འདུག་ཡ། ད་ལས་སོ་འདི་ད་ད། ད་མི་འགྲོ། ཨ་མ་གན་ཨ་མ་གང་ལས་ར་ཉི་མ་འདུག་ལ་ད། གནམ་གཤིས་ཡག་པོ་འདུག་ཉི་མ་ཚ་ཐིང་ཤར་ཞིག་ད། ད་ང་ཚོས་ཡ་བྷི་རེཌ་གཅིག་ཉོས་རེད་ཡ། བྷི་རེཌ་གཅིག་ལ་སྒོར་མོ་4དང་ག་ཚོད་ཅིག་རེད་ཤག་བྷི་རེཌ་ད་རྫིག་པོ་ཡོད་ད་ད་དེ་ན་མ། ཏིས་ཀ་ཁ། དེ་ཚོ་ལ་མི་ཚོ་རྔན་པ་ཁྱེར་འགྲོ་གོ་རང་མ་རེད་ད། འདི་བཞེས་ན་མེད་ན་རོ་བཞེས་ས་རེད། ཨམ་བེར་གཉིས་ངས་སྐུ་ངོ་སུ་རེད་ཤག་བེར་གསུམ་ལ་སྒོར་མོ། བེར་གསུམ། བདུན་ལ་ཧ་ཟེར་ཤག་རེད་དེ་དེ་ས་འོ་ར་ཁ་དེ། ཨ་མ་རྫིག་ག་ལོ་ཡི་ཤུ་གུ་ཁོ་ནི་ཞི་བོ་རྫིག་པོ་འདུག་ནང་དེ་ཚོ་མི་ཚོ་ཕ་རྔན་པ་ཁྱེར་འགྲོ་རང་འདི་རེད། ཨ་ལ་ཞིམ་མདོག་ཏུ་ཁ་བོ་འདུག་ལ་དེ། ལྟོ་བས་ད། ཡ་ད། ཟ་ད། ད་ཧ་ཤི་ཕེ་རེད། ཞིམ་པོ་ད་ཞིམ་པོ་ཡོད་རེད། དེ་སྐུ་ད་ཟི། ཡ་ད། སི་ཊེ་རེས་ཆེ་ད། ག་རེ་འདུག་ཡ་མིང་གི་ཡ་སི་ཊེ་རེས་ཆེ་ད། སྣུམ་འདྲ་བ་ལས་འདྲ་བོ་ཞིག་འདུག་ལས་ཇོ། སྣུམ་འདྲ་བ་ལས་རང་རེད་ཤག་ནི། རླུང་ར་ཕ་རེ་ལང་རེ་ཤག་བས་ཅི་ནི་དོང་ན། པུ་རི་རང་རེད་ཤག་དཔེ་རེ་ཡོད་ན་མེད་ན་འདི་རེད། དགོན་པ་རེད། དགོན་པ། ད་ང་ཚོ་ཡ་དང་པོ་ཉིད་ལ་འདི་ག་ལི་འདི་སྐོར་ར་རྒྱག་ར་ནང་ལོགས་འཛུལ་ད་འཛུལ་མི་ཡོད། རྗེས་ལ་རི་གང་གང་དེ་ནས་ཀེ་བལ་ཀར་ཟིན་ནས་འགྲོ་ཡ་ཤག་ད། ཨ་ནི་ཧོང་དེ་ལ་སྒོར་མོ་16་ལ་ས་མི་གཅིག་ལ། ད་ཧོང་དེ་རྗེས་ལ་ལྟོས་རེད། ཏི་ཀ་ཏོ་ལི་ཏོ་ཚི་རེ་ཤི་ལ་ཡ་ཅོ། ཕྲེ་ཤ་སྟེ་ངས་ཏོ་ཏོ་ཏྲ་ཏ་སིང་ཤ་བ་ཡ། རླུང་རྒྱན་འགྲོ་བ་རེད་ཤག་ཞོགས་ཀས་སྔ་རུ་ལངས་རང་ཡ་མིག་ཚང་མ་གཉིད་ཚོ་རེད་ཤག་ད་དེང་སང་ཌེ་ལི་བི་ལོག་ཟེར་ར་ལས་སླ་པོ་མི་འདུག་ད་ནང་ལ་ཕྱི་འུ་ལས། ཨ་ནི་གཉིད་ཚོ་རྒྱག་ར་ཉལ་དགོས་བསམ་ན་ཉལ་ཡ་མ་ར། དང་པོ་ཀེམ་ར་ནས་བི་ཌིའོ་ཚང་མ་ཡ་ཕོན་ནང་ཊ་རན་སི་ཕར་བྱེད་འུ་ད་འདི་ཁོ་རང་ཡོད་དགོས་རུ་ད་ནི་ཕོན་ནས་ཨ་ནི་རང་བཙུགས་བཞིན་བསྡད་བསྡད་རོ་ཡ་གཞན་པ། ཨེབ་གཞན་པ་བཙལ་ན་ཡང་ཌའུན་ལོཌ་བྱ་ཡི་མ་རེད་ཡ། ཨ་ཡང་ཚང་ནང་སི་པེ་སི་མི་འདུག་ལ་ར་ཡང་ཌི་ལིཊ་བཏང་། ཨ་འདི་ནས་ཨེ་ཌི་ཊིང་བྱེད། ཨེ་ཌི་ཊིང་བྱེད་ཚར་རྗེས་ལ་ཨེ་ཌི་ཊིང་ཀམ་པི་ལིཊ་ལ་ཌའུན་ལོཌ་བྱེད་དགོས་རུ་ད་ད་ཡང་འདི་ཡ་སི་ཀི་རིན་ནང་བསྡད་དེ་ཡ། ཨ་ཕྱི་ན་ང་ཆུ་ཚོད་རྟག་པ་ཡ་དང་པོ་2་སྟག་ལྷག་ཡི་འདུག་གནམ་གཤིས་ཡ་ཡོད་གྲང་མོ་སྟོན་སོང་ཡ། གང་ལྟ་ད་ཐུང་ངུ་དེ་སྤྲིན་པན་ཚོ། ཨ་ངའི་ཨ་ཅག་ཅིག་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་ལྟ་ཡིན་པ། ཨ་ཅག་ཅིག་ཨིན་སི་ཊ་གྷ་རམ་ནང་སི་ཊོ་རི་ནང་ལྟ་ཡིན་པ། རི་སྒང་དེ་ལ་ག་རེ་ཞིག་འདུག་ལྟ་ཡིན་དམིགས་བསལ་ཡ། ད་ལིཕ་དེ་འཛེགས་ནི་ཧའི་ཀིང་དེ་བྱས། ཨ་ནི་བིའུ་དེ་རང་ལྟ་ཡ་རེད་ཤག་གལ་ཀུ་ཆུ་མི་འདུག་ཡ། ཨ་ནི་འགྲོ་དགོས་ན་མེད་ན་བསམ་སོང་ཡ། གནམ་གཤིས་གྲང་མོ་འདུག་ཡ། ཆར་པ་བརྒྱབ་ས་རེད། ཡ། ནི་ཨ་མ་རྒྱལ་ལ་ས་སྒང་ནས་བིའུ་ཕྱུག་པོ་ལྟ་ཡ་རེད་དོ་ལ། ད་རླུང་རྟ་དེ་རང་ལྟ་ཤ་ཡིན་ལ་སི་ཡ། ད་གང་འགྲོ་ཡོང་བ་ད་འདི་ཁོ་རང་ཅི་ད་ཨེ་རི་ཡ་དེ་ཏེས་ཅིག་སྐོར་ར་བརྒྱབ་ར། ཨ་ཡོ་ཡ། ད་ང་ཚོ་རོ་རོ་ད་དེ་ལ་གོན་ཇག་ཅིག་ལྟ་ཤ། དེ་ལ་རྒྱ་གར་ཡིན་ན་སུ་ཡིན་ན་ཨེ་འགྲོ་ཅིག་ལྟ་ཤ། ཚང་མ་དེ་ལ་ལྟ་ཡིན་ལ་སོ། འདི་ཏེས་ཐོ་ཡག་པོ་འདུག་སྤྲིན་པའི་ལས་ཚ་ཤ། ཆར་པ་དང་ད་ང་སིབ་སིབ་ཡག་པོ་ཚུད་ས་སོ། དེ་ད་དེ། ལྷ་རྒྱལ་ལོ་ས་ད། སོ་སོ་སོ་སོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཀི་ཀི་སོ་སོ། ལྷ་རྒྱལ་ལོ། ད་ཁ་ཚ་ཁ་མ། ཡ་རླུང་རྟ་དར། རླུང་རྟ་དར། བཀྲ་ཤིས་དོན་དུ་ང་བཏང་བ་བཏང་བ་ཤོག་ཚང་མ་ད་ཁོ་མི་གའུ་གཉིས་འདི་ད་ཡང་མ་ཚེ་རིང་པོ་དེ་རེད་ལས་ཤག་ང་ཚོ་གི་སྨོན་ལམ་ཡང་འགྲམ་ལ་སླེབས་ལས་ཤག་སོ། ལྷ་རྒྱལ་ལོ། ཀི་ཀི་སོ་སོ། ལྷ་རྒྱལ་ལོ་ལས་ཤག་དེ་རླུང་ད་ཏག་ཏག་རེད་ད། ཁྱེད་ཚོ་འདི་སི་པོཊ་བྱེད་ན་དེ་ལ་པར་རྒྱག་ལོ། དེ་སུ་ལས་ནས་པར་རྒྱག་ན་ང་ལ་ཊེག་བྱེད་ཡ། སོ་སོ་སོ་ས། ཞེས་པ་སྒང་དུ་འགྲོ་ན་རི་རང་རི་དུ་ལེན་པའི་བིའུ། སོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། སོ་སོ་སོ་སོ། རླུང་རྟ་དར་རླུང་རྟ་དར་ཤོག་ཨ་མ། སྒང་ལ་འགྲོ་ན། སྒང་དུ་ཆར་པ་རྒྱག་ས་རེད་ད། དེ་གནམ་པུ་ར་ཐིབས་ས་ཤི། སྒང་འགྲོ་ནས་ག་རེ་ཤ་ལེ། སྒང་དུ་ཨིན་གཅིག་པ་འདྲ་བོ་རེད་ཤི་ད། འདི་བ་འདི་བིའུ་རེད་ཤག་དམིགས་བསལ་གྱི་མཐོང་ཡས་གང་ཡང་མི་འདུག་ཨ། གཅིག་པ་འདྲ་བོ་རེད་ཤི་ད། ཡར་འགྲོ་ན་ཆར་པ་བི་རྒྱག་ས་རེད། གཅིག་པ་གཅིག་རྐྱང་རེད་ཤག་དེ། སི་འདི་ལས་ཧའི་ཊི་ཏེ་མཐོ་སུ་ཆགས་སོང་། ཨ་རུ་མཐོ་ནི་འདུག་རོ། ད་ཨེ་ལིས་དེ་ལས་ས་ཨེག་སི་པི་རི་ཡན་སི་རྣམས་མཐོ་འདུག་ཕ་ཏུ་ད། སུ་རེད་ལ། མེ་ཏོག་ལྡུམ་རའི་ནང་ལ། ང་དང་མཉམ་དུ་འགྲོ་དང་ས་པ་ལ་ལ། ཕུ་གཉིས་མཉམ་དུ་འགྲོ། ད་ཡ་ཨ་མ་ཡ་ས་དེ་ངའི་བྷི་རེཌ་དེ་ལ་སྒོར་མོ་20་རེད་ལ་གོ། ད་ངས་20་ཡིན་གྱི་མ་རེད་ལར། ཧ་ལ་ན་ས་དེ་ངའི་ནང་མི་ཞིག་འདུག་མི་གཅིག་ལག་པ་ལ་ཡ་ཀར་ཅིག་ད་བྷི་རེཌ་དེ་བེག་ལ་ཞིག་ད་དྲུག་ཙོ་ཅིག་ཁྱི་བཞག་ངས་ལ་ཡིན་སྒོར་མོ་20་ཡིན་ན་མི་དེ་དྲུག་ཙོ་ཡིན་མ་རེད་ལན་པ། ད་ང་ཡིན་སྒོར་མོ་10་ཅིག་ཡིན་ཤག 20 ལ་ཡ། Done. ངས་ནི་420་རོ་ཅིག་གོ་བཞི་དང་20་རོ་ཅིག་ད། 20 ལ། 20 ལ། ཤག་ང་20་རོ་ནི་ད་ང་ད་ཉོས་སོང་མ་རེད། ངས་ལ་ཡིན་འགྲོ་མ་རེད། ཡིན་འདི་ཉོས་འགྲོ། यार, चलो, अभी देखते हैं। ཨ་མ་སྐད་ཆ་དྲིས་ལེ་ང་ད། पानी का पानी अभी हो जाएगा, अभी पूछते हैं। ठीक है। ཨ་མ་སྐད་ཆ་དྲིས་སྐོར་ད། 420. The 420. Thank you. ད་དེ་ལ་ད་དེ་རྒྱུ་ད། ད་ངས་ཁ་ལས་ང་གི་420་ཁོས་ལ་ས་དེ་20་ཁོས་ད་དེ་དེ་ད་སྒོར་མོ་10་གི་ཤུ་སྒོར་མོ་10་གི་ཤ་ཡང་མ་ད་ཁྱི་ཤུ་མ་ད་ཤར་སྒོར་མོ་20་ལ་ཤུ་ད་ད། པ་ལ་ཁ་ད་དེ་པ་ལ་ཨོ་20་ཁོས་ལ་པ་ལ་ཁ་ད་ད་པ་ལ་ཁ་ད། ཨ་ཡོ་ཡ་ད་དེ་སྒོར་མོ་10་གི་ཤུ། ཨེ་ད་ད། ལ་སི་ངའི་ཨ་མ་ས་ལ་ངའི་མི་གཞན་པ་རེ་ཡིན་རོ་ཁོ་དེ། སྒོར་མོ་ག་ཚོད་ལེན་ས་ནི་ངས། ག་ཚོད་ཀོ་སི་ལི། པཱ་ལགས་ག་ཚོད་ཀོ་སི་ལི། སྒོར་མོ་420་རེད། སྒོར་མོ་420། ཨ་མ་ང་ཡི་སྒོར་མོ་10་རྒྱན་བཞག་ཡིན། སྐད་ཆ་དྲི་ག་འགྲོ། ད་སྒོར་མོ་10་གི། ཨ་ནི་ཤོར་སོང་ང་ནི། པེ་ཤ་ཀར་ཤེས་མེད། པེ་ཤ་ཀར་ཤེས་མེད་ལ་ཟེར་ཀར་ཏེ་ཡོང་། ད་ད་གཉིས་ཀའི་སྒོར་མོ་20་གོ་ནས་ང་ཧང་སང་། 20་ད་ཡིན་གྱི་ཡོད་མ་ལེ། སྒོར་མོ་10་གི་ཤི་མ་གཏོགས། ཨོ་ངས་དེ་ཡོད་ཁྱེད་ཚ། ཨ་འོ་དེ་ཨ་ལེ་ཐོབ་སྐྱོ་དེ་ནི་མ། 10་ཀར་ཤེས། ཡ་ཡ་ད་ད་རིང་རྩེ་ནར་ད་10་དེ་མ་ད་ཧ་ཅུ་མ་འགྲོ་ཡ་ཡ། ཁྱེད་ཚོ་མཐོང་ས་དེ་ངས་ག་ལ། མི་ཡ་ནང་མི་གཅིག་གིས་ཡ་སྒོར་མོ་20་ཤོར་ཡ་ཁྲུག་ཁྲུག་ཤོར་ཉུལ་རེད། གཅིག་གིས་ནར་ད་མི་ཚང་མ་ལག་པ་གཅིག་གཅིག་འགྲོ་ཁྱེད་ན་ཨོ་ཁྱེད་གོང་ཆེན་པོ་འགྲོ་ཡིན་པ་ཆ། ཨ་མ་བླུག་ས་གོ་རྫི་ག་ལ་དེ་འདྲ་ཁོང་ཚོ་གྱོང་རེད་ད་བླུག་ས་གོ་ར་སྒོར་མོ་1་རྫི་ཡིན་ས་ཆེན་པོ་དེ་ག་ཨ། འགྲོ་ད་དེ་ནས་མ་ཡིན་ན། ཨ་མ། ཡ་འགྲོ་འདི་གང་ཐོག་ཁ་འདི་གཅིག་པོ་རེད། ཨ་ས་མ་ད་ད་ང་ཚོས། ང་ཡ་གསར་པ་ཡིན་དེ་ག་འདྲ་འགྲོ་འདུག་ད་ག་སྐོར་ར་རྒྱན་དེ་རེད་ད་དེ། བླུག་ས་གོ་ཡོད་ཡོད་རྫིག་པོ་འདུག་ནི་ད་དཀོན་མཆོག་གསུམ་ང་། ཡིན་ན་ས་ང་420་ཨམ་ཅོག་ཡག་བྱས་གོ་ས་ད་ཡིན་ང་ཨམ་ཅོག་བེ་ར་ད་ཡིན་གྱི་མ་ལས་ཞོ། ཨ་མ་དེ་ 20་དེ་གོ་ཡོད་ས་ར་4་དེ་གོ་ཡོད་ས་མ། འོ་འདི་ད་ས་ད་ངས་ཡོད་ང་ཚོ་ལའིན་ཀེ་ཧྥེ་ཊེ་རི་ཡ་ལའིན་འགྲིག་ར། བདུན་མི་གཅིག་ཇུས་ཕྱུག་པོ་ཞིག་འདུག་ད་སྒོར་མོ་3་དང་30་ལ། ཨ་མ་སྒོར་མོ་30་ལ་ཇོ་ཡ་330་ལ་ས། ཨ་མ་30་དེ་ཕྱུག་པོ་ཁོ་ད་ཡ། ངས་ལ་ས་ཨ་མ་ཨམ་ཅོག་འཁྲུག་ཡིན་ས་རེད་ལ་ཡིན་ད་ཡ་ང་ཤིས། ངས་ལ་ཡིན་ཤི་ན་ང་20་ཡིན་ན་ད་ངས་ཉོས་མ་ལེ་ཁྱོད་རང་གཉིས་ཀ་20་གོ་ཡོད་ན། པེ་ཤ་ག་ཡིན་ནི་ད་རི་ལ་ཡིན་པ་20་རོ། ང་20་གོ་མ་སི། ཨ་ཡོ་ཡ། སྐད་ཆ་དྲི་ག་འགྲོ་ད་དེ། སྒོར་མོ་10་རག་ས་ད་སྐད། དྲི་ག་ང་ས་ཡི་སྒོར་མོ་20་རྒྱན་ཤ་རུ་ཕྱིན་ད་ཡང་དེ་ཞིག་ཉིན་རུ་ཕྱིན་ས་ཨ་མ་ད་པ་ལ་གཉིས་ཀ་ཨང་གྲངས་འུ་ཚུགས་རྒྱག་ད། ཨ་ཡོ་དང་པོ་ང་ཚོ་ཡ། སོ་སོ་མར་རྩ་ཚོ། རེ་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 ཡོད་རེད་ཡོད། ཨ་མ་ཞིག་མར་རྩ་དང་པོ་20་རེད། 20་ནས་ཡང་10་མའི་ནས་བྱས། ང་རང་དང་པོ་མར་རྩ་20་རེད། པ་ལ་མར་རྩ་30་རེད། ང་ཚོ་ཐོབ་པའི་སྒོར་མོ་20་ཐོབ་ཡོད་ལ་ས། 20་ཡིན། དེ་ད་ད། དེ་ལ་ཡིན་འགྲོ་ཞིག་ཏུ། ཞུ་རི་གང་གང་ག་འཛེག་འོ་མ་ཞིམ་པོ་མ་རེད་ཨ་མ། ད་ལྟ་འགྲོ་ས་ཞིག་ཏུ་ཧའིག་བྱེད་ཡོད་འཛེག་ཡོད། ཨ་མ་དེ་ད་ཡོད་འཛེག་འོ་ཧོ་ཡ། དེ་ནས་པར་རྒྱག་ཡ་ད། ད་ལྟ་སྙིང་ག་འདྲ་ཞིག་མོ་འདུག་སྤོ་ཞིག་དང་རྨོ་ཞིག་དེ། ཌི་ཇི་ཊལ་ཀེམ་ར་གི་པར་རྒྱག་དེ་ཤ་ལ་ཡིན། ང་ཡིན་གྱི་ཆུ་ཀ་ལ་དེ་ལས་ཕྱིན་ནས་འདྲ་ཕྱིན་ནས་དེ་ད་ངན་པ་རེད་ད། ཡང་རེད་ལ་ཡིན་ཙེ་མ། ད་ད་སྐྱིད་འདུག་ད་ད། ད་མིན་ལ་ཧའི་ཀིང་འགྲོ་ན་འདི་ག་འཛེག་ད་ང་ཚོ་ཧའི་ཀིང་ད་འཛེག་འདུག་ས་མ་ཧ་ལ། ང་ཚོ་པ་ལ་ཧ་འདུག་ལེ་ང་ཚོ་པ་ལ་ད་ཆི་དེ་ཤི་དེ་ཧ། ཨ་ཡ་ཡ། ད་གནམ་གཤིས་དེ་སང་ཉིན་རོ་ཆེ་སེ་ནས་རླུང་འོད་གྲང་མོ་འདུག་དེ་ས་དེ་འདི་ནས་གང་ཙམ་ནས་འགྲིག་གི་འགྲིག་ཐོག་ད་དེ། ད་དེ་ཤོད་ད་དེ་ཤོད་ད་ས་ད་པ་མེ་ཏོག་ལ་པར་རྒྱག་གོ་ལ་འོར་ད་ཡིན་རྒྱུ། ཨོ་ལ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 ། སྙིང་རྗེ་མོ་དེ། ནང་དགོས་བར་འདྲ་ལྟ་བ་མེད་ཨ་མ། ང་ཚོ་ནང་ལ་བཏབ་ན་ཁ་ཅིག་ལ་ད་རླུང་། ང་ཚོ་ནང་དུ་རླུང་དཔོན་ཞིག་ན་ཚོ་དེ་མེ་ཏོག་ཚང་ཕུད་འགྲོ། ངས་འདི་ཤ་ད་པར་རྒྱག་ག་རེ། ང་ཚོ་ད་རིང་བཤད་ག་ཡོད་ལ་སོང་ཚོ་ལ། ངའི་སབ་སི་ཀ་རའི་བར་ཞིག་ད་བཤད་ཅིག་ཨ་མ་ཨེན་ཊར་ཊེན་བྱེད་དུ་ལ། ཨེན་ཊར་ཊེན་བྱེད་དུ་མི་འདུག་ལ་མེ་ཏོག་གླིང་གི་ཡིན་འདུག་མེ་ཏོག་ཚང་མ་ད་བཤད་ག་དྲན་གི་འདུག་ལ། ག་རེ་བཤད་ག་དྲན་གི། ख्वाबों की हकीकत में कहीं तारे मुझे डर है कहीं तुमसे प्यार हो न जाए। ले जा। ཞེས་མེ་ཏོག་སྟེར་ད། फूलों का तारों का सबका कहना है, एक हजारों में मेरी बहना है, सारी उम्र हम संग रहता है। फूलों का तारों का सबका कहना है। མེ་ཏོག་ཚང་མ་ཁྱེད་ཚོ་སུ་ད་ལི་ད་ལས་ཇོ། ད་ངས་ཁྱེད་ཚང་མ་ཉག་མ་ཨེན་ཊར་ཊེན་འདུག་ལ་ས་ཉག་མ་ལ་གོ་ནས་བཏང་ཆུ་ཡིན་ད་ལ་ཁྱེད་ཚོ་དེ་འདྲ་ལ་བཏང་ཆུ་ཡིན་ད། ཉག་མ་ཡང་གཞས་བཏང་ཡ་དགོས་ཡོད་རེད། གཞས་འཁྲབ་པ་དཔེ་དགོས་ཡོད་རེད། ཨ་ནི་ང་ད་ལྟའི་ང་ཚང་མ་ཨ་མ་ཞིག་འདི་ལའིཀ་ཡོད་ཧོ་ཡ། ད་ང་ཚོ་པ་ལ་ཡ་པ་པ་པ་ལ་ཕ་པ་ལ་ཐུང་གུ་དེ་གི་ཚོ་གང་ཞིག་དེ་ཚོ་སྐྱིད་པ་དེ་ཚོ་ད་པ་ད་དེ་ཡ་མི་ཚོ་པ་ལ་པ་པ་ལ་འདུག་ད་གཞས་གཞན་པ་ཅིག་ད། ད་གཞས་གཞན་པ་ག་རེ་གཏོང་དགོས་རེད། གཞས་སེམས་པ་སུ་མི་འདུག་ཆེ། ཚེ་སྔོན་མ་ཨ་མ་ཕེ་ཝ་རི་ཊི་གཞས་ཅིག་མི་ཚོ་ལ་ངེད་ལ་ཡིན་གཅིག་མིན་གཅིག་ཨ་མ་གཞས་སྙན་པོ་ཅིག་ཡ་མི་ཚོ་ཉན་དགོས་རེད་ལབ་ཡ་ཅིག་ད་ལྟ་གཞོན་གཞོན་ཚོས་ཉན་ན་སྙན་པོ་ཡོད་ལབ་ཡ་ཅིག་གཞས་ཅིག་ཡིན་ད་ཨ་མ། ཨོ་ཀེ། གཞས་ག་རེ། ཨ་མ་ལབ་མ་སྔོན་མ་གཞས་ཡིན་ན་མི་ནིང་ཕུལ་རེད་ར། སྔོན་མ་ཅིག་ད་ལྟ་ད་ཚང་མ་དེར་ད་ཀོ་ཀ་ཀོ་ལ་འགྲོ་དང་། तू इस तरह से मेरी जिंदगी में शामिल है, जहाँ भी जाऊँ ये लगता है तेरी महफिल है। ये आसमान, ये बादल, ये रास्ते, ये हवा, हर एक चीज है अपनी जगह ठिकाने से। कई दिनों से शिकायत नहीं ज़माने से। ཨའི་སྙན་པོ་བཏང་སོང་། སྙིང་པོ་དགའ་མཁན་ཚང་མ་ལོ་ལ་ཡིན་ད། སྨིན་སྐྱིད་ཀྱི་བི་བར་ཚང་མ་ལོ་ལ། ཨའི་ཡ་བ་སྐད་སྙན་པོ་རེད་ད་ཡ། ལག་པ་མ་རེད་ད་ཡ། མེད་ཀུ་ཆི། ཨའི་ཤེས་ཤེས་པ་ཡིན་ད། ཤེས་ཤེས་པ་ད་ཡིན། ཁྱེད་ཚོ་ཆེད་དུ་ཡིན་ད་ལ། ཨོ། ང་གཞས་རྙིང་པ་མི་ཤེས་མེད་ད་ལས་ཇོ། བཏང་ད་མ། ང་ནི་ཨ་མ་གཞས་རྙིང་པ་འཛིན་སྙན་པ་ཞིག་སྐད་འཛིན། དེ་ཅི་ཡང་ཁྱེད་ཚོ་དོན་དག་ལས། ཁྱེད་ཚོ་དོན་དག་ལ་ཨུ་ཚུགས་རྒྱག་ཡོད་ད་ལས་ཇོ། छू कर मेरे मन को किया तूने क्या इशारा, बदला ये मौसम, लगे प्यारा जग सारा। छू कर मेरे मन को किया तूने क्या इशारा। ག་ལེ་པ་ལགས་ག་ལེ། ག་ལེ། འུ་ཅི་སྙིང་རྗེ་མོ་ད་ལ་སྤ་ལེ་ཅའི་སི། པ་ལགས། དང་པོ་བི་ཌིའོ་ནང་ཨ་མ་གཞས་མང་པོ་བཏང་ཡོད་རེད་ཡ། མི་ཚོས་འདྲ་ཤ། པ་ལགས་གཞས་ག་ཡིན་བཏང་མ་རེད། པ་ལགས་ཨ་མ་གཅིག་ཏུ་གཞས་ཅིག་ཡིན་ད་ལ། གཞས་ཅིག་རྒྱ་གར་གཞས་ཅིག་པ་ལགས་རྒྱ་གཅིག་ལ་ད་ནི་ཨ་མ་ཀོན་ཊི་ནིའུ་བྱེད། སི་ཊར་ཊི་ཅིག་བྱེད་ད། སི་ཊར་ཊི་ཅིག་བྱེད་ད། གཞས་ག་ཡིན་ནི་ཚིག་ཉི་མ་གཞས་ཅིག་ཨ་ནི་ཨ་མ་སི་ཊར་ཊི་ཅིག་འགོ་ཅིག་ཚུགས་ད་ལ། मेरे हालात ऐसे हैं कि मैं कुछ कर नहीं सकता। तड़पता है ये दिल लेकिन मैं आहें भर नहीं सकती। हर तरफ धुआं धुआं और तुम, दिल लगाने की बात करते हैं। आँख है बड़ी बड़ी और तुम, मुस्कुराने की बात करते हैं। जिंदगी खफा खफा और तुम। ངའི་པ་ལགས་ཡ་གཞས་འཁྲབ་ཤེས་ཀྱི་རེད་ད་ལོ། ཡ་ཡོད་པ་ལགས་གཞས་ཕེ་ཝ་རི་ཊི་ནི་ལམ་ཤེར་ད་ཁ་ར་མ་པ་ལགས་གཞས་ཕེ་ཝ་རི་ཊི། बिना मतलब से मुस्कुराने से। ཡིན་ན་པ་ལགས་སི་ཊེབ་གཅིག་གཅིག་གཅིག་ཡོད་སྐུ་ཡིན་ཡོད་ཅིག་མོ་བིའུ། པ་ལགས་གཅིག་གཅིག་པ་ལགས་ཀུ་ཅི་ཀུ་ཅི། པ་ལགས་ངོ་ཚ་རེད། तेरे दो नयन चोरी चोरी लेके गए, लेकिन तेरा नाम जाने मन, जाने मन। मेरे दो नयन चोर नहीं सजन, तुमको से ही वफा ये, लेकिन तुम्हारा नाम जाने मन। ཨ་ཡ་མ་འདི་ཀ་ལ་དེ་ཡིན་ཡོང་རེ་བྱུང་ཅི་དེ། ཨ་པ་ལགས། ཨ་མ་འུ་ཅི་ཡིན་ཡོང་མོ་དོ། ཅོའི་སི་རེད་པ་ལགས་ཡོད་རེད་ར། ཅོའི་སི་པ་ལགས་ར་སྦྱིན་བདག་པ་ལགས་ར་དེ། རེད་ད། འདི་ཉོ་གི་ཡོད་ལ་ནི་འུ་ཚོ་ཁོ་ར་རྒྱས། ད་རིང་ཁྱེད་ར་པ་ལགས་སི་མའིལ་ཁོ་ཅན་ལ་ཕྱིན། ད། ད་མ་འགྲོ་རེད། མ་འགྲོ། ཨ་མ་ང་གཉིས་ཕེ་ཤལ་ཅིག་བྱེད་ར། ཡང་། Vacation is finished ལས་ཡོད། ཡ། ད་ར་བའི་རེ་བ་ཡོད་ལན་ཡང་ཨོན་ལའིན་ནས་རི་ཛརབ་ལ་བྱུང་མེད་ན་རི་ཛརབ་ཌའི་རེཀ་ར་ན་རི་ཛརབ་དོ། ར་དོ་ཁོ་ར་ཞིག་ཡ། ད་ད་གཅིག་ཡོད་འདི་ནས་འགྲོ་དོ། ཨ་གཅིག་ཀེ་བལ་ཀར་རེད་དོ། ད་ད་ག་དུ་གཅིག་འགྲོ་དེ་ཤ་སུམ་སྟ་བ་ལ། ཨ་གཅིག་རེད་འདི་སྒང་ཊྲེན་དེ་རེད་ཤ་གསུམ་གསུམ་དུ་ཡ་ང་ཚོ་མགོ་འཁྲུག་ག་ཇོ། ང་ཡུ་ཊུབ་ནས་མང་པོ་བལྟས་ཚང་མ་ཊྲེན་སྟོན་གི་འདུག་ངེད་ཀྱི་སྐྱེ་དམན་ལ་ཡ་བུག་བྱེད་དུ་ཡ། ཊི་ཀེ་ཊི་དེ་རང་ང་རང་གི་པི་ལེ་ནིང་བྱེད་ཡོད་ར། ད་ད་ཊྲེན་ནས་འགྲོ་ཡ་དེ། འོ་དེ་རང་སྟོན་ཡིན་ད་མོ་ཡ། This is okay རོ་ལབ་སོང་ཡ། དེ་ཚོ་རང་རེད་རོ་ཅིག་ཅིག་ཅིག་མང་པོ་ཞིག་ལབ་སོང་ཡ། ཡ་མ་ཚོ་ལོས། ལགས་ལ། བབས་ས་དང་ཚང་མ་ལོགས་ཀ་རེད་དོ་ཨ་ལ་ཡིན། ད་པ་ལགས་དང་མ་ཁོ་རང་ཚོ་ལ་ད་ཊི་ཀེ་ཊི་དེ་འགྲོ་གོ་རེད། ད་ང་དེ་སྒོར་མོ་ག་ཚོད། སྒོར་མོ་9 འདུག་རེད། སྒོར་མོ་8དང་95། ང་སྒོར་མོ་9རེད། ང་ལ་འདི་ལྟོགས་མ་རེད། ཧ་ལམ་ང་ཊྲེན་གཞན་པ་ཚང་མ་ཉལ་གྱི། དཀར་ཅིག་ཡ་དྭོགས་སུ་མ་བྱུང་འདི་འགྲོ། ཞི་ན་ལ་ད་མི་ག་འདྲ་ད་ཞི་ན་ཡར་བླངས་ལ་ཚང་ང་རུ་བཙོང་ཨ་འགྲོ་ལུས། ང་ཚོ་མི་འདི་གམ་སུ། ད་སླེབས་སོང་། དེ་ཊེ་རེན་སྒུག་རེད། དེ་ཊེ་རེན་སྒུག་རེད་ལས་ང་ཚོ་ཊེ་རེན་སླེབས་དེ་ལ། སར་བིས་ག་འདྲ་འདུག་ལ་སྟོག་ལ་ཨེ་ཤ། ཨ་ཡོ་ཡ་ད་R5་དེ་དགོས་ཡ་རེད་ལས་བར་སི་ལོ་ན། ང་ཚོ་ལཱ་སི་ཊོབ་རང་བབས་པ་རེད། ག་འདྲ་འདུག་ད་རི་ག་ལ་ག་འདྲ་སྤྲོ་ག་འདྲ་བྱུང་སོང་ད་རིང་། སྐྱིད་པོ་དཔེ་བྱུང་སོང་ཆེ། Yes. སྐྱིད་པོ་སྐྱིད་པོ་བྱུང་སོང་ད་ཡིན་ན། ཡ། ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། སྐྱིད་བྱུང་སོང་རི་ག་ལ། བྱུང་སོང་། Oh my god, ཉི་མ་ཡོད་དུ་ཤར་ཏེ། ཐང་ལུམ་ལ་ཁ་ལ་སང་དྲན་པ། ངའི་ཕ་ནི་མ་ལ་ང་མ་གྲུ་གཟིངས་ཉེ་རེ་ལོ་བཞག་ཁ་སང་། ཁོང་དེ་ལ་རྒྱ་གར་སང་ཞིག་འདུག་འོན་ཏེ་ཁ་ལ་སང་དྲན་ཡིན། ད་སླེབས་སོང་འདི་ན་རེད་ཤག་ཧེ་ལོ། ད་དེ་སླེབས་རེད་ལ་ཡིན། དེ་གོང་བེད་ཆེ་དོ། ཡིན་པ་ར་དེ་དེ་མེན་རོཌ་འགྲོ་ས་ཡིན་རེད། ཁྱེད་ཚོ་ཟང་གཞན་པ་ཊ་རའི་བྱས་ནས་ད་དེ་ད་ད། ཁྱེད་ར་འཐུང་ཟེར། Cheers. ད་སྐྱིད་པོ་བྱུང་སོང་ཨ། དེ་རིང་ཉི་མ་བཞི་པ་མ་རེད་ད། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་རེད་ད། པཱ་ལགས་ཀྱི་ཅི་ཀེན་བི་རི་ཡ་ནི་ཨ་ནི་ང་ཚོ་ཡ་གཅིག་དཱལ་མ་ཁ་ནི་ང་ཡིན་པ་དེ་ཨིན་ཀུ་ཌི་རེད་ཤག་ཨ་ནི་ད་ང་ཚོ་བིན་ཌི་ཅིག་ང་རེད་པཱ་ལགས་ད་ཟ་ཟ་ཞུ་མོ་དེ། ཨ་ནི་བིན་ཌི་ཅིག་ང་རེད། ཨ་ནི་རོ་ཊི་གསུམ་ང་ཡིན་ཡ། ད་མ་ཟ་ཁང་ཕ་ཤོ་ད་འདི་གཅིག་པ་རེད་ཤག་ང་ཚོ་སང་ཡིན་ཕ་དེ་ཡིན་པ་ཡོད་ཚོ། འདི་གཅིག་པ་ཡིན་པ་ཧ་གོ་ས་དེ་ཚུར་ཤིབ་བྱས་ན་པ་དེ་གཙང་ང་འདུག་པས། ས་དེ་ངས་ད་ཐལ་ལ་རེ་ཞིག་ངས་མཐོང་ས་ཨེ་འདི་ཆེ་བ་ད་ཐལ་ལ་ཐལ་ལ་དེ་ངོ་། དེ་དེ་དུས་ན་འདུག་ཕེ་དེ་ཉི་མ་ཚ་པོ་ཡིན་ཞེས་སྐྱིད་པོ་ཅི་མི་འདུག་ཨ་འདི་ད། དེ་ལ་ཡ་ཝེ་ཊར་ཚང་མ་མི་ནེ་བ་ཡིན་དེ་ག་ངས་འགྲོ་ཐོག་ཡ་སྐད་ཤི་སྟངས་དང་འགྲོ་སྟངས་དང་ཅིག་ག་ཚ་ཚ་ཡིན། འོ་འདི་ལ་ས་ཅིག་ཚང་མི་དགོས་འགྲོ་ཐོག་ཡ། ཁོ་ཚོ་མཐོང་ར་ང་ར་དངངས་སྐྲག་སྐྱེ་ཞིག་བྱེད་སྟངས་ཚོ་མི་གཞན་པ་ལ་སརབ་བྱེད་སྟངས་དང་དེ་བྱེད་ནས། ཚང་མ་བུ་དགོ་བུ་ཚང་མ་འདི་བྱེད་དང་ཨེ་འདྲས་མི་འདྲས་བླ་བླ་སྐྱེ་རོགས་ཡིན་འདྲས། བུ་མོ་གཅིག་རང་ནས་བུ་མོ་གཅིག་རང་ཉིན་རྗེས་མོ་ཨིན་ཊརན་ཤིབ་འགྲོ་ཞིག་ཡིན་ནི་གང་། བུ་མོ་དེ་མི་ལྐུགས་ར་དེ་ལས་ཀ་བྱེད་མཁན་ཚང་མ་ནེའོ་ཡང་ཡང་ར་བྱེད་དེ་ཞོ་ཞོ་ཀྱང་། ཁ་ཅིག་ལ་ད། ཨ་ཡེ་ཇོག་ཇོག་ནམ་རྒྱུན་དེ་འདྲ་འགྲོ་དེ་སོ། बड़ी वाली है ཁ་ཚ། बड़ी वाली है ལ་ཟེར། छोटी वाली ཁ་ལ་དེ་ག་ཁྱེར་ནས་འདུག་ཁ་ལ་དེ་དང་པོ་ཤར་གྱི་དེ་ཁྱེར་ནས་འདུག་བ་ལ་ནི་ནང་སྐོར་གྱི་འདུག་ཟེར་ཁོ། ནང་ནང་རྒྱལ་སྐོར་ཅིག་ག་ཚི་ནང་རྒྱལ་ལས། ལ་བར་དེ། ཨ་ཡོ་ཇོག་ཇོག་ས་ཚང་མ་ཡང་མི་ཡང་ནེ་བ་ཡང་ཡང་འཛོམས་ཤིག་ཡོང་། གྲོགས་རྒྱ་སར་ལས་དུ་པ་ལས་ཡང་། ད་དེ་ཁ་ལ་གྲོགས་རྒྱ་སར་ཡིན་ཡིན་པ་ར་དེ་ལ་རྩིས་མོ་གོ་ཡ་ར། དང་པོ་ཡ་བིན་ཌི་ཊོ་སི་ཏོ་ར། ད་ཚ་སོ། ང་ཏོ་ཡོད་ཞིམ་པོ་རུ་ཆུང་མ་སེ་བས་ད་ད་ཁ་ཚ་བོ་མི་འདུག་ཡ། ཨེ་འདེ་རོ་རེད་ཤག་ག་འདྲ་བྱུང་ཚང་མ་ཡང་། འདི་བཤད་ད། ཁ་ཚང་ཚང་མ་ཉིན་ད་ཚོར་ཤོས་དེ་རང་ད་ལ། ཁ་ཚིག་འདི་ངན་ཞིམ་པོ་ད། པ་ལ། ཞིམ་པོ་བྱུང་ཟེར་འདི། ཞིམ་པོ་བྱུང་། བཟང་ཞིམ་པ་ད་ད་ད། ཨོ་ཟེར་རེད། ཨོ་ཟེར། ཨེ་འདྲའི་འགྲོ་མི་འདུག་ལགས། ད་འདི་ཉོས་རེད། འབྲིང་བ་འདིར་དེ་ཡོད་ཆེན་པོ་དེ་མ་རེད་ཨ། དེ་སྒོར་40་ལ་རག་སོང་། ད་དེ་ཨ་མ་ང་གཉིས་ག་འགྲོ་བསྡད་ཡོད་རེད། Girls time. ཨ་མ་ང་གཉིས་ད་ག་ཕེ་ཤལ་རོ་ད་ག་འགྲོ་ག་སོང་སོང་། ང་ད་ཕེ་ཤལ་ཕྱིན་རུང་ན་ང་ཕྱིན་ན་ཧེཌ་དང་ཕེ་སི་མ་སཱཇ་རོ་ཆིའོ་སམ་ཤི་ཡ་ཧོང་མ་སི། ཨ་མ་ཕེ་ཤལ་ཕྱིན་འགྲོ་འདུག་ལ་ཤི་ཡ་ད་ག་ལྟ་བ་སོང་ས། ལྟ་བ་སོང་ཁ་སང་ང་ཚོ་འདི་ཨེ་རི་ཡ་ལ་ཡོད་མང་པོ་མཐོང་སོང་ད་ག་ས་ག་འགྲོ་སོང་ས། ཨ་ཡ་ཡ། དེ་ལ་ཡ་དོང་དེ་ལ་ས་ཆ་འགྲམ་ཁོ་རང་ལ་གོང་བེད་ཁྱི་ཡ་ཅིག་ཉེ་རང་ཚོས་ཅིག་ཨོན་ལན་ཅིག་ལྟ་རྒྱུ་བྱ། དེ་ལ་སྒོར་མོ་35་ལ་གདོང་པ་ཕེ་ཤལ་སྐར་མ་45་ཅིག་དང་ཨའི་ཕེ་ཤལ་ཅིག་བཞག་པ། ཨ་ནི་པེ་ཏི་ཀིའུར་སྒོར་མོ་18་རེད་ཤག་གཞན་པ་ང་ཚོ་ལྟ་ས་དེ་ག་ཚོད་རེད་ཤག་ཕེ་ཤལ་ལ་55་ལ་སོ་པེ་ཏི་ཀིའུར་ལ་སྒོར་མོ་30་ལ། ཨ་ནི་འདི་ཡག་ཏོག་པོ་མཐོང་སོང་དེ་རང་ཚོས་གཞན་པ་རྒྱ་མི་འགྲོ་རེད་ཤག་པ། འདི་ཕེ་ཤལ་ལོ་ཡིན་མིན་ཨ་མ། Keep touch with ya. སྙིང་སང་ཅི་ས། རི་ལེག་སི། ཡ། ཨ་ནི་ངས་བུ་མོ་འདི་ལ་ལག་པ་ཡོད་ཤུགས་ཆེན་པོ་ང་གདོང་པ་མ་ས་ཤི་ས་གདོང་པ་ནི་འགྲོ་རེད་ཡག་པོ་དེ་སིན་ལག་པ་དམིགས་བསལ་ཡོད་ཁྱུ་བཏང་སོང་། ཁོ་གས་བཏང་ས་ཁོ་གས་ད་འདི་ཤི། ཨོ་ཀོ་ད་ཚང་མ་བཏང་སོང་ཡ། ཡག་པོ་འདུག་ལེ། ལག་པ་བཏང་སོང་ལག་པ་བཏང་མ་སོང་ལག་པ་བཏང་སོང་། ཚང་མ་ད་པེ་ཏི་ཀིའུར་ལེན་པ། པེ་ཏི་ཀིའུར་ང་ཆུ་ཤང་ས་གོན་ཚང་མ་ཆི་ཟ་སྟེ་ར། ད་རྐང་པ་རེད་ལེ། ཚང་ཚི། རེད་རེད། སོ་སོ་རེད། ང་ཚོས་པེ་ཏི་ཀིའུར་ཆེད་དུ་མ་བྱས་ཡ་འདི་ཕྱིར་ཁ་ལག་རེད་མ་སཱཇ་བྱེད་ཕྱིར་རམ། ཡ། ང་ཡ་ཚ་སི་ཡ། གོམ་པ་ཞུ་རྒྱ་རང་འདི་ན་གང་རྐང་པ་ལྷོད་ལྷོད་ལྷོད་འགྲོ་ཡ། འདི་ཕིར་སྐྱོ་འགྲོ། ཡོད་ཤུགས་ཆེན་པོ་བྱས་ང་ད་ན་སི་ད། ནས། ཁ་ལ། ཨ་མ་ཤུགས་ཆེན་པོ་ག་ང་ད་ལ་མེ་ཡང་། ཁ་ལ་ན་ཁེབ་སང་ལ་བྱས་ད་ལ་ན་ན་ཇེ་ལ་ཀི་ཡོ་ལེ་དང་སྙིང་སང་ཆ། Oh my god རྐང་པ་ཡང་ཐང་ཅིག་འདི་ག་རེ་ད་མ། སྐྱིད་པོ་འདུག་ཨ་མ་ཡང་འདི་སྐྱིད་སྐྱིད་ཆགས། རྐང་པ་སྒོར་མོ་8་མ་གཏོགས་མ་ཤ་ཚོ་སྐར་མ་10་ཕྱིན་འདི་སྐོར་དཔེ་ཡག་པོ་ད་ང་འདི་ནས་ཡིན་པ། 8་རེད་ཤག་ང་རྗེས་ལ་བྱེད་ངེས་གྲོ་ན་ཚ་ར་ང་དེ་གླེང་ཡིན་འདི་སྐྱག་ཅི་དེ་དེ། ཁོང་ཚོ་དེ་འདུག་འདི་ག་ལི་ན་འདུག་ང་ག་ལི་འདི་ནང་ལ་རེད། སང་ཚ་རེད། ལོ་འདི་ད་སྐྱག་ཅི་དེ་དེ་ནས་ཤིང་དཔེ་ཡག་པོ་འདི་ཚོ་ནས་ཕྱིན་པ། ཡག་པོ་འདུག་རྐང་པ་དཔེ་ཡག་པོ་བཏང་སོང་། འདྲེ་རེད། ལཱ་སི་ཊའིམ་པཱས་ཅིག་བྱེད་འདྲེ་རེད། ཀ་སི་ནོ་ཆུང་བ་དེ་ལ། ཁ་ལན་བྱེད་རུ་མི་འདུག་ཨ་ར། ཨ་ཅེ་ལ་ཉལ་རེད། ད་སང་ཉིན་ཡང་ཕ་ལའིཊ་རེད་ཨ་མ་ང་ཚོ་རང་རྒྱ། ཡེས། ཡེས། དེ་དང་འདི་ཚོ་ཡང་སྒོར་མོ་9་རེད་ཤག་བེག་ལ་དང་འདི་ནང་འགྲོ་དང་། འདི་ཕྱིན་ནས་ཧེང་བྱེད་དུ་ཡོད། འདི་ཕྱིན་མཇིང་པ་དང་ཤོལ་ཌར་བེག་རུ་ཕྱིན། The cross back I mean. ནང་འགྲོ་དུ། ང་གཉིས་ཚོང་ཧ་གོ་ནི་དེ་དང་སྒོར་མོ་5་དང་ཚོང་འདི་ལ་ཡོད་རྒྱུ་ཚོ་དུ་ཅ་ལག་ཡིན་གྱི་མི་འདུག་ཨ་ནི་ད་ང་ཚོ་ཉོ་ཆ་རྒྱབ་ཚང་མ་ཕྱིན། ཉོ་ཆ་རྒྱབ་ལ་ནས་ཞུ་ད་ཡོད་མ་ཚོ་ཚོང་ཁང་དེ་འོ་ར་ལ་ཡོད་གོ་ར་ཞོ། ཨ་ནི་དེ་མ་སཱཇ་ཏོ་དེ་ལག་པ་ལ་ཡོད་རེད་ཤག་ནེམ་ལ་ཡོད་ཤུགས་ཆེན་པོ་འདུག་ཡོ། ཨ་ནི་ང་ཚོ་ས་དེ་ཀ་སི་ནོ་ཟུ་མ་ལོ་ཤོ་ས། པ་ལ་30་ཐོབ་ཤག་ང་20་ཐོབ་སོ། ཨ་མ་ཐོབ་མ་ས། མུ་ཨ་ཚོ་ཤོར། སྒོར་མོ་20། སྒོར་མོ་20་ཤོར་ཤག་ཨ་ནི་ད་ག་རང་རེད། ང་ཏྲ་ཀིས་ཉོས་པ་ཁ་ལ་ན་ངའི་བོའི་ཕྲེན་ཌི་ལ་ཁ་ལ་ཁོ་ཏྲ་ཀིས་སྐོར་ལ་ས་ཁོ་ཏྲ་ཀིས་ཕེབས་ལོ་ཡོད་ཡ། ཨ་ནི་ཆེ་དེ་མི་འདུག་ཨ་ཆུང་བ་གཉིས་ནི་ད་ལྟ་དེ་ལ་ཆེ་ཞིག་འདོད་ཏག་སོང་ཟེར་ཡ། ཨ་ཡོ་ཨ་ནི་ཅི་རོས་དེ་ཨ་ཅང་ཟུ་ཉོ་སོང་ཟེར། ཅི་རོས་དེ་རེད་ཤག་རྫུན་མ་དེ་རེད་ཤག་ཕ་ལེ་མིང་ཧོ་རྫུན་མ་དེ་རེད་ཤག་བྲོ་བ་ཅི་མི་འདུག་ཨ་མ་ཅ་ལག་ཁྱེར་ཞུ་ཞུ་ཡོད་མ་མང་པོ་ཐོབ་ཐང་འདི་ཡ། ཨ་ཧ་མ་སི། ཨ་རྗེས་ལ་ཁོང་ལ་སང་ཉིན་ཁྲོམ་ན་ནི་ང་ཡི་རྗེས་ལ་ཕར་འགྲོ་གི་ར་དེ་ནི་ཉོ་སོང་ས། ཧ་ཡོ་ཡ། ཡ་ད་ག་རང་རེད་ད་རིང་བརྙན་ཐུང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་བྱེད། ཨ་ནི་ལའིཀ་ཤེར་བྱེད་དྲན་པ་མ་བརྗེད་བྱེད་ནི་སང་ཉིན་ཐུག་གོ་ཊ་ཊ།